ཐུབ་པའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་གནས་ལྔ་ཡོད་རེད་པ། ད་གུ་རུ་རིན་པོ་ཆེ་གནས་མང་པོ་ཞེ་དྲག་རྩ་ཆེན་པོ་དེ་ནས་ས་ཆ་ག་ས་ག་ཡོད་རེད་དེ། གནས་ལྔ་འདི་གང་ཡིན་ཟེར་ན། སྐུ་ཡི་གནས་དེ་བྲག་གི་ཡང་རྫོང་གཤིན་རྗེ་རོལ་པའི་ཕོ་བྲང་། གུ་རུ་རིན་པོ་ཆེ་སྐུ་ལུས་ཡོད་རེད་པ། གཟུགས་པོའི་གནས་དེ་བྲག་ཡང་རྫོང་རེད་ད། གསུང་གི་གནས་དེ་བསམ་ཡས་མཆིམས་ཕུ། ཐུགས་ཀྱི་གནས་དེ་ལྷོ་བྲག་མཁར་ཆུ། ཡོན་ཏན་གྱི་གནས་ཡར་ཀླུང་ཤེལ་བྲག། འཕྲིན་ལས་ཀྱི་གནས་དེ་མོན་སེང་གེ་རྫོང་། འབྲུག་ཡུལ་ཡོད་རེད་པ། འབྲུག་ཡུལ་ཡོད་རེད་སེང་གེ་རྫོང་། འོ་ཡ་ད་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ལྔའི་གནས་ལྔ་དེ་ནི་སྐུ་ཡི་གནས་བྲག་གི་ཡང་རྫོང་སྟེང་རིག་འཛིན་ཕུག་བྲག་ཕུག་དེ་ན་གུ་རུ་རིན་པོ་ཆེ། ལོ་གསུམ་ཟླ་གསུམ་ཞག་གསུམ། ཉི་མ་མི་གིས་མ་མཐོང་བ་མཚན་མོ་ལྷ་དང་འདྲེ་གིས་མ་མཐོང་བ་དེ་ལ་གཤིན་རྗེ་དྲུག་ཞུ་བ་རེད། འཇམ་དཔལ་གཤིན་རྗེ། ད་གུ་རུ་རིན་པོ་ཆེ་འཇམ་དཔལ་གཤིན་རྗེ་ད་དཀྱིལ་འཁོར་གྱི་ཞལ་ཕྱེ་ནས་ཚང་ལ་དེ་འདྲ་བཞུགས་དུས་ག་ལ་རྗེས་ལ་འཇམ་དཔལ་གཤིན་རྗེ་ཞལ་གཟིགས་པ་རེད་ཟེར། བྲག་ལས་ནས་པས་གུ་རུ་རིན་པོ་ཆེ་ད་འཇམ་དཔལ་གཤིན་རྗེ་ཕེབས་རྗེས་ཁོང་ལ་ཞལ་གཟིགས་འདུག་ག་པས་ད་དེ་པས་ཁོང་གི་དཀྱིལ་འཁོར་གྱི་ལྷ་ཐམས་ཅད་ཕར་བྲག་ལ་ཐིམ་པ་རེད། པས་བྱིན་རླབས་ག་རེ་ད་བྲག་ཚང་མ་ལ་ཆུ་དེ་འདྲ། གཏེར་ཆུ་དེ་འདྲ་ཆུ་དེ་འདྲ་ཡོད་པ། ཆུ་དེ་འདྲ་མ་ཚིག་ཆུ་དེ་འདྲ་ཐིགས་པ་རྒྱག་ཡོང་ཅེས་བྲག་ཚང་མ་བརླག་པ་ཆགས་འདུག་ག་དེ་དག་པ་ནས་བཞིན་ད་གུ་རུ་རིན་པོ་ཆེ་ཁོང་གི་ཕྱག་ཡོད་རེད་པ། ཕྱག་མཛུབ་ཡང་དེ་འདྲའི་སུ་སྣུམ་བསྣམས་པའི་རྗེས་ཨི་ཁུང་མང་པོ་འདུག་ག་དེ་ཚོ་ཚང་མ་ལ་གུ་རུ་རིན་པོ་ཆེ་ཕྱག་མཛུབ་ཀྱི་རྗེས་རེད། འདི་ཐོག་ལས་དེ་ཚོ་ཨི་ཁུང་དེ་ཚོ། ཨོ་འདི་ཚོ་ཚང་མ་ལ་གུ་རུ་རིན་པོ་ཆེ་ཕྱག་མཛུབ་ཀྱི་རྗེས་རེད་ད། ཨོ་ཡ་ད་འདི་ཨི་ཁུང་ཆུང་ཆུང་འདུག་ག་འདི་གུ་རུ་རིན་པོ་ཆེ་གསང་བའི་ཕེབས་ལམ། ཕེབས་ལམ་རེད་ད། ཡར་མར་ཕེབས་ས་རེད་ད་འདི། ཁོང་སངས་རྒྱས་ཁོང་སྤྲུལ་པ་དེ་འདྲ་ཞིག་ཡར་མར་ཕེབས་ས་འདི་རེད། ཡིན་ནའི་ད་ང་ཚོ་འགྲོ་བ་མི་ལ་ལས་སྡིག་པ་ཆེན་པོ་སྐྱེ་གི་འདི་ན་ཐར་ས་ཡོད་མ་རེད་ཟེར། རྗེས་ལ་ད་མ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཕེབས་རོགས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ད་སྐུ་རང་ཁོང་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་གུ་རུ་རིན་པོ་ཆེ་གནང་བ་ཞུས་པ་རེད། ཡ་ད་གུ་རུ་རིན་པོ་ཆེ་མ་འོངས་པའི་དུས་ལ་སེམས་ཅན་གྱི་ལས་ཀྱི་སྡིག་པ་མ་དག་ཅིག་ཁྱེད་རང་གིས་ད་སྟེང་རིག་འཛིན་ཕུག་དེ་གནས་སྒོ་དེ་ཕྱེ་དགོས་རེད་གསུངས་འདུག་ག་དེ་འདྲས་གསུངས་དུས་གུ་རུ་རིན་པོ་ཆེ་མ་མཁའ་འགྲོ་ལ། ཡ་ད་མ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁྱེད་རང་གིས་བྲག་ཡང་རྫོང་ལོ་གསུམ་སྒྲུབ་པ་བསྐྱོན་ནས་ཁྱེད་རང་གི་གྲུབ་རྟགས་དེ་ལ་སྟེང་རིག་འཛིན་ཕུག་གནས་སྒོ་ཕྱེ་ཞིག་གསུངས་ཏེ་མར་གནང་བ་གནང་བ་རེད། རྗེས་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་མེ་ལོང་གིས་ཕྱེ་བའི་སྒོ་དེ་གནས་སྒོ་དེ་ང་ཚོ་ད་ལྟ་འཛུལ་ས་དེ་རེད་ད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་མེ་ལོང་ཕྱེ་སྟེ་ཕྱེ་བའི་གནས་སྒོ། འོ་ད་འདི་གཙོ་བོ་དེ་ལས་སྡིག་པ་ཆེ་ཆུང་ཏོག་ཙམ་ཡོད་རེད། ལགས་སོ། ངས་ད་ཁ་ཤས་ཁ་ཟེར་ཁ་ཤས་དེ་ཙམ་ཡོད་རེད། ལགས་སོ། འོ་ཡ་ད་འདི་ཡ། ད་འདི་ཁྱེད་ཚོ་ཡར་མྱོང་དུས་ག་ལ་ཧ་གོ་ཡོད་མ་རེད་པ། རྦད་དེ་དངངས་སྐྲག་དང་ཞེད་སྣང་གིས་ང་འདི་ཐག་རག་ས་སེམས་ཁྲལ་ཞེ་དྲག་ཡོད་རེད། ད་མར་འགྲོ་དུས་ག་ལ་ཨེ་ཙི་གནས་རྩ་ཆེན་པོ་འདི་འདྲ་ཅིག་མཇལ་སོང་། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡིག་པ་ཐམས་ཅད་དེ་རིང་དག་སོང་བསམ་འགྲོ་གི་རེད་ད། སྒོ་ལ་མར་འཛུལ་དུས་ག་ལ་སྡིག་པ་དག་ཡོད་གོ།